ལོ་ཡག་པོ་ཤེས་སོང་ཨ། ད་ད་ལྟ་འཁྲུངས་སྐར་སྐབས་ཁྱེད་ཚོ་རྩེ་དགོས་ད། རྩེ་ཐུབ་ཀྱི་རེད་པས། ཨོ་རེད། ཡོང་གི་རེད་པ། ཨོ། ཨ་ནི། རྒན་ལགས་ཀྱིས་ག་འདྲ་བསླབས་སོང་། ཡག་པོ། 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 རྒན་ལགས་ཀྱིས་ཡག་པོ་བསླབས། ཨ་ནི་ཁྱེད་རང་ཚོས་ཡག་པོ་མ་སྦྱངས་ནས་བསྡད་མེད་པ། ཡག་པོ་སྦྱང་དགོས་རེད་པ། ད་ད་ལྟ་འཁྲུངས་སྐར་སྐབས་ལ་ཁྱེད་ཚོ་རྩེ་ཡོད་ད་ཧ་གོ་སོང་། ཧ་གོ་སོང་། དཀའ་ལས་ཁག་མ་སོང་ཨ། ད་ཁྱེད་རང་ཚོ་ཡག་པོ་བྱས་ན་རེད་པ། ཨ་ནི། མུ་མཐུད་ནས་ཁྱེད་རང་ཚོ་ལ་དུས་སྐབས་སྤྲད་ཀྱི་ཡིན་ད་ལགས་སོ། ཡང་ད་ལྟ་ཁྱེད་རང་ཚོ་ཕྱི་ཟླ་11་རེད་12་རེད་ཞག་མ་10་གུང་སེང་ཡོད་རེད་པ། ཡོད་རེད། འདི་མེད་ན་རེད་པ། གཟའ་ཉི་མ་ཉི་མ་དུ་བ་ལ་ག་འདྲའི་དུས་སྐབས་སྤྲད་དགོས་འདུག་ལྟ་གི་རེད་རྒན་ལགས་ཀྱིས་རེད་པ། ཨ་ནི་ཁྱེད་རང་ཚོ་ལབ་ཀྱི་རེད་ལོ། ཁྱེད་རང་ཚོ་ནང་ནས་ཡག་ཤོས་སུ་རེད། ཨ་མ་རེད། བུ་མོ་ནང་ནས་ཡག་ཤོས་སུ་རེད། ནམ་ཚ་དགའ་བ་རེད་རང་ཡིན་ལབ་ར། ང་ཁྱེད་ཚོ་མེད་ཙི་གི་ལེགས་འདུག་ཨ། ཨ་ནི་ད་དུང་ང་མ་རེད་ང་མ་རེད་ལབ་ན། ང་ཡག་ཤོས་ཡིན་ང་ཡག་ཤོས་ལབ་ན་ཨ་ནི་ང་ཚོ་མེད་ཙི་ཐུབ་ཡ་ཡི་ནུས་པ་ཆགས་དགོས་རེད་བ། སྟོན་དགོས་མ་རེད། ལོ་ཀ་འདི་རེད། ཨོ། ཨ་ནི་གཞུང་དམག་དུས་སྐབས་དཔེར་ན་ཡོང་གི་རེད་བ་པུ་ར། འདིའི་རྗེས་ལ་ག་རེ་ཡོད་རེད་ཧ་གོ་གི། སོ་སོའི་གཟུགས་པོ་ལ་ཞེ་པོ་ཕན་ཐོགས་གི། ཧ་གོ་སོང་། རྩེད་མོ་མ་རྩེ་ས་ཉལ་བྱས་ན་ཨ་ནི་རྒྱགས་པ་རིག་རིག་བྱེད་དེ་ཁྱད་མཚར་ཆགས་འདུག་ཨ། རྩེད་མོ་རྩེ་དེ་འདྲ་བྱས་ན་ཨ་ནི་གཟུགས་པོ་ཡག་པོ། ཨ་ནི་གཟུགས་པོ་ཐང་པོ་ན་ཚ་མེད་འཇོག་འོ་དེ་འདྲ་ཆགས་ཡོད་ཧ་གོ་སོང་ཨ། ཨ་ནི་ད་ལྟ་ཁྱེད་རང་ཚོ་ད་ཡག་པོ་བྱུང་ཟེར་འདུག་ཨ། སྤྱིར་བཏང་གཏམ་བཤད་དང་འདི་ཚོ་གི་དམིགས་བསལ་གྱི་ད་རྒྱབ་སྐྱོར་བྱུང་གི་འདུག་ཡིན་ནའི་ད་ཁྱེད་རང་ཚོ་ངོས་ནས་སོ་སོ་དོ་སྣང་སྤྲད་ནས་བསྡད་སླེབས་དུས་ཙམ་པ་ཁེ་ཕན་དེ་སྟོན་ཐུབ་རེད། ཡིན་ནའི་དེ་མུ་མཐུད་ནས་བཞག་ཐུབ་པ་བྱེད་དགོས་ད་ལོ། ཨ་ནི་དེ་ཚོའི་རང་ན་ཕུཊ་བོལ་འདྲ་བོ་ཏོག་ཙམ་ཏོག་ཙམ་བྱས་ན་གཟུགས་པོ་ལ་ཕན་པོ་ཞེ་པོ་རེད། གཟུགས་པོ་ཡག་པོ་ཆགས་ཀྱི་རེད། གཟུགས་པོ་ལ་ན་ཚ་མེད་པ་ཆགས་ཀྱི་རེད། ཧ་གོ་སོང་། སེམས་པ་སྐྱིད་པོ་ལོག་པ་ཡོད་རེད། དེ་རུག་རུག་བྱས་རོགས། ཁྱེད་རང་ག་བ་སློབ་གྲྭ་ག་བ་རེད། ཚེ་རིང་གི་སློབ་གྲྭ་རེད་བ། ཁྱེད་རང་ག་བ་རེད། སམ་བྷོ་ཊ། གོ་ལ་ཁ་ལ། གོ་ལ་ཁ་ལ་རེད་བ། སྔོན་མ་ངོ་ཤེས་ཀྱི་མེད་བ། ད་དེ་སླེབས་ནས་ངོ་ཤེས་པ་ཆགས་སོང་ཨ། རྩེད་མོ་རྩེ་ག་མཉམ་ཡོང་ན་གྲོགས་པོ་གསར་པ་ཆགས། ཧ་གོ་སོང་། མི་གཅིག་གིས་ངོ་ཤེས་ཀྱི། འོ། དེ་འདྲ་བྱས་ནས་འཆམ་པོ་མི་གཅིག་གཅིག་ལ་འབྲེལ་བ་ཡག་པོ་ཆགས་ཡས། འོ་དེ་འདྲའི་རྒྱུ་མཚན་མང་པོ་ཡོད་རེད་ལོ། འོ་དེ་འདྲ་ཧ་གོ་བྱས་ཨ་ནི་གཞུག་མ་ང་ཚོ་དུས་སྐབས་ཡང་བསྐྱར་རག་པ་ཡིན་ན། ཨ་ནི་ཡང་བསྐྱར་ཡང་དུས་སྐབས་གཅིག་རེད། དེ་དུས་ཁྱེད་རང་ཚོ་རང་ཤོག་ལོ། ཨ་ནི་དེ་དུས་ཁྱེད་ཚོ་ཆེ་རུ་ཆེ་རུ་འགྲོ་གི་རེད་བ། ཨ་ནི་རྩེད་མོ་ཡག་རུ་ཡག་རུ་ཡག་རུ་འགྲོ་གི། གཟུགས་པོ་ཐང་རུ་ཐང་རུ། རྩེད་མོ་ཡག་རུ་ཡག་རུ། ན་ཚ་ཅི་མེད། སྨན་ཁང་ལ་ཡ་དེ་ཧ་མ་གོ་བ་དེ་འདྲ་མི་འདུག་འོ་འདི་འདྲ་ཆགས་ཀྱི་རེད། ཧ་གོ་སོང་ཨ། ཡ་ཡ། All the best. ད་ལྟ་ཁྱེད་ཚོ་མེ་ཆི་རྩེ་དགོས་ད། ཡུ་ཌོ་རྒྱབ་ནས་ཕྱི་རྒྱལ་བཏང་ཡིན་ད་ལོ། དེ་སེར་པོ་གུ་རུབ་དང་དམར་པོ་གུ་རུབ་འདུག་ཨ། མེ་ཆི་ཡག་པོ་སུ་ཐོབ་ནས་རེད་བ། ཀབ་ཡི་གེ་འདུག་ཨ། ཀབ་སྒྲིག་བཞག་འདུག་ཨ། སྤྲད་ཡོད་ད་ད་རེས། ཨོ། ཀེབ་ཊན་སུ་རེད། སེར་པོ་ནང་ཀེབ་ཊན་སུ་རེད། ཁྱོད་རང་རེད། ཨོ། ཀབ་སྤྲད་ཡོད་ད། སེར་པོ་ནང་ནས་ཀེབ་ཊན་ཁྱོད་རེད། ཀབ་སྤྲད་ཡོད་ད་ད། རྩེད་མོ་ཡག་པོ་རྩེ་ཨ། རྒྱག་རེས་རྒྱག་ཡོད་མ་ད། ལོ། ཀུན་སློང་ཀུན་སློང་ལ་ཧ་གོ་བས། སོ་སོ་སོ་གི་སྤྱོད་པ་ཡག་པོ་དགོས་ར་ལོ། རྩེད་མོ་རྩེ་དུས་ཙམ་པ། ཁོས་ང་ལ་རྡོག་རྒྱག་གཞུས་སོང་། ཁོ་རྡོག་རྒྱག་གཞུས་ས་གཞུ་གི་ལབ་ཡ་ཡོད་མ་རེད། ལམ་སང་གཞུ་ངེས་འབྱོར་བ་གཞུ་གི་ཡོད་མ་རེད། ཐེག་གི་ཡོད་ད། སོ་རི་ལབ་ད། It's okay, it's okay, no problem. ལམ་སང་འདི་ཆུ་འདི་ཙམ་ཅིག་གི་བཟོད་སྒོམ་ཆེན་པོ་དགོས་པ་རེད། ཧ་གོ་སོང་ཨ། ད་ལྟ་ཁྱེད་ཚོ་ཆུང་དུས་རེད་བ། མེ་ཏོག་དུ་མ་སོན་ནས་གཞི་ནས་ཡར་ཁ་ཤར་དགོས་ད། ད་འདི་ཡག་ཁ་ཤར་ནས་མེ་ཏོག་རྣམ་པ་ཡག་པོ་ཆགས་མ་ཆགས་དེ་ཁྱེད་རང་ཚོའི་ལག་པ་ལ་རག་ལས། ཧ་གོ་སོང་ཨ། ཨོ་འདི་འདྲ་ཅིག All the best. Thank you ལབ་མ་རེད། ལབ་ད་བ་ར་ཡ། ཨོ། ཡ་མེ་ཆི་རྩེ་ད་ལྟ་ཁྱེད་ཚོ།